རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡག་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་དུ་ཞུ་ཡས་ཡིན། ང་ཆོས་སྐྱིད་རྡོ་རྗེ་ཁོ་ཚང་རྒན་ཚོ་ཡིན། ད་རིང་ཕྱི་ལོ་2025ཟླ་བ་9པའི་ཚེས་13རེས་གཟའ་སྤེན་པའི་གི་ཉིན་འདི་རེད། ད་རིང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པའི་ལས་ཉིན་བཞི་པའི་ཐོག་བཀུར་འོས་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱིས་གཏན་འཇགས་ཐབས་ཇུས་ཚོགས་ཆུང་གི་སློབ་སྟོན་པ་ཞིག་གིས་ཉེ་ཆར་གསུང་བཤད་གནང་བ་གཅིག་དང་འབྲེལ་སྐར་རྟགས་ཅན་གྱི་དྲི་བ་ཨང་གཉིས་པར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ལན་འདེབས་གསལ་བཤད་གནང་བ་ཞིག་གཤམ་ལ་གཟིགས་གསན་ཡོང་བ་ཞུ། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ། ཕྱི་ལོ་2025ཟླ་བ་9པའི་གི་ཚེས་13། དེ་རིང་གྲོས་ཚོགས་ཀྱི་ལས་ཉིན་བཞི་པ་ཆགས་བསྡད་ཡོད། དེ་རིང་གི་ལས་རིམ་དང་པོ། དྲི་བ་དྲིས་ལན་གྱི་དུས་ཚོད་ཡིན། དྲི་བ་ཨང་གཉིས་པ། དྲི་བ་གནང་མཁན་སྤྱི་འཐུས་ཟླ་བ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས། སྐར་རྟགས་ཅན་གྱི་དྲི་བ་ཨང་གཉིས་པ་དེ་སྙན་སྒྲོན་ཞུ་ཆོག་པ་བྱེད། གཏན་འཇགས་ཐབས་ཇུས་ཚོགས་ཆུང་གི་སློབ་སྟོན་པ་ཞིག་ནས་ཀྱི་བོད་མི་གི་མ་འོངས་པའི་མདུན་ལམ་འཚོལ་ཞིབ་བྱས་པའི་གཅིག་ལ་གསུང་བཤད་གནང་བའི་ནང་དང་ནང་། ད་ལྟ་རྒྱ་ནག་དམར་པོའི་གི་སྲིད་གཞུང་མཁྲེགས་འཛིན་ཅན་དེ་གི་མཉམ་དུ་མིང་དང་དོན་མཚུངས་པའི་གི་འབྲེལ་བ་ཞིག་དང་ཞི་མོལ་ཞིག་ཞི་བདེ་ཞིག་ཡོང་ཡ་རེ་བ་རྩ་བ་ནས་མི་འདུག་ང་ཚོའི་གི་ཕྱོགས་ནས་ད་ལྟ་སྲིད་གཞུང་དེ་གི་མཉམ་དུ་གནད་དོན་དེ་འདྲ་ཞིག་ཡོང་རྒྱུ་ལ་རེ་བ་དོར་དགོས་འདུག་ཅེས་དང་། ཡང་ཁོང་གིས་དབུ་མའི་ལམ་གྱི་སྲིད་བྱུས་གཞི་བཞག་སའི་གི་གནས་བབ་དེ་རྒྱ་ནག་གུང་ཁྲན་ཏང་གི་སྲིད་གཞུང་དེ་གི་དབང་སྒྱུར་དེ་མུ་མཐུད་དེ་གནས་ཀྱི་ཡོད་པ་ཞིག་གཞི་བཞག་ནས་དབུ་མའི་ལམ་གྱི་སྲིད་བྱུས་དེ་ཟིན་པ་རེད། གནས་བབ་དེ་ལས་གནས་བབ་གཞན་གྱི་ཐོག་ང་ཚོར་སྲིད་བྱུས་གང་ཡང་ཡོད་མ་རེད། གྲ་སྒྲིག་གང་ཡང་ཡོད་མ་རེད། དངོས་ཡོད་ཀྱི་གནས་ཚུལ་ཐོག་ནས་བལྟས་ན་རྒྱ་ནག་ནང་ཡིན་ན་ཡང་འགྱུར་བ་འགྲོ་བཞིན་པ་དང་འགྲོ་སྲིད་པ་ཅིག་རེད། ང་ཚོ་གྲ་སྒྲིག་འཆར་གཞི་ཡང་རེད། འཆར་གཞི་ཡང་གང་ཡང་མེད་པ་མཐོང་གི་འདུག་ཅེས་ཞི་འགྲིག་དང་རྨང་གཞི་གི་གྲོས་ཆོད་ག་ཚ་རྨང་གཞི་གི་ཆོད་སེམས་དང་དབུ་མའི་ལམ་གྱི་སྲིད་བྱུས་འཛིན་དགོས་དོན་མ་འོངས་བོད་ཀྱི་འཐབ་རྩོད་ཀྱི་གྲ་སྒྲིག་བཅས་ཀྱི་ཐད་རྒྱ་བོད་ཀྱི་ལམ་སྟོན་དང་བཙན་བྱོལ་བོད་མི་གི་སྒྲིག་འཛུགས་ཀྱི་སྲིད་བྱུས་དང་མི་འདྲ་བའི་འགྲེལ་བཤད་ཐད་བཀའ་འདྲི་ཞུ་རྒྱུར། གོང་གསལ་གསུང་བཤད་དེ་དག་དེར་བཀའ་ཤག་གིས་ཐུགས་སྣང་བྱུང་ཡོད་དམ་མེད། གལ་ཏེ་བྱུང་ཡོད་ཚེ་དགོངས་ཚུལ་ཇི་ཡོད། གཉིས་པ་དེ་ལ་ལམ་སྟོན་པས་གོང་དུ་གསུང་བཤད་གནང་དོན་དེ་དག་གཏན་འཇགས་ཐབས་ཇུས་ཀྱི་ཚོགས་ཆུང་དེའི་སྐབས་ལམ་སྟོན་གནང་བ་བྱུང་ཡོད་དམ་མེད། གསུམ་པ་དེ་བཀའ་ཤག་དང་ཚོགས་ཆུང་གི་སློབ་སྟོན་པས་གསུངས་པའི་དབུ་མའི་ལམ་གྱི་སྲིད་བྱུས་འཛིན་དགོས་པའི་རྒྱུ་མཚན་དག་གཅིག་གྱུར་ཡིན་ནམ་ཡང་ན་ཐ་དད་ཡིན་མིན་གསལ་བཤད་ཡོད་ལམ་ཡོང་བ། བཞི་པ་དེ་སློབ་སྟོན་པའི་གསུང་མོལ་དེ་མང་ཚོགས་མགོ་རྨོངས་ཤིག་མི་འགྱུར་རམ་ཟེར་དེ་ཡིན། དྲིས་ལན་གནང་མཁན་དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་སྐར་རྟགས་ཅན་གྱི་དྲི་བ་གཉིས་པའི་ལན་མ་ཞུས་གོང་ལ་ཡང་། སྲིད་སྐྱོང་ལ་སྐར་རྟགས་ཅན་གྱི་དྲི་བ་གཅིག་ཐེངས་དྲི་བ་གསུམ་འབྱོར་སོང་། སྐར་རྟགས་ཅན་གྱི་དྲི་བ་གི་ངོ་བོ་དང་ནང་དོན་ལ་ཡང་། ཁྲིམས་དང་སྒྲིག་གཞི་གི་ཆོག་དང་ཆོག་མིན་གྱི་གནས་བབ་དེ་ཚོགས་དྲུང་ལས་ཁུངས་དཔལ་ལྡན་ཚོགས་གཙོ་ལྷན་རྒྱས་ཀྱི་ཐུགས་ཞིབ་ཀྱི་ཆེད་དུ་ཕུལ་བ་ཡིན། རྗེས་ལན་རྒྱག་དགོས་རེད་ཟེར་ནས་བཀའ་གནང་བ་རེད། ཡང་དེ་གཞིར་བཟུང་བྱས་ནས་ལན་ཕུལ་གྱི་ཡོད། ད་ལྟ་དྲི་བ་གཉིས་པ་དེ་ལ་ད་ལྟ་དྲི་བ་གསུམ་པ་དང་བཞི་པ་དེ་ཡག་པོ་བྱས་ནས་བལྟས་བྱས་ཁྲིམས་དང་སྒྲིག་གཞི་གཞིར་བཟུང་འགྲོ་དགོས་ཡ་དེ་གལ་ཆེན་པོ་ཡིན་དུས་ཨ་ནི་དེ་གཞིར་བཟུང་བྱས་ནས་འགྲོ་ཐུབ་ཡ་གི་རེ་བ་ཞུ་གི་ཡོད་ཞེས་ཞུ་ཡ་ཡིན། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པའི་སྐར་རྟགས་ཅན་གྱི་དྲི་བ་གཉིས་པའི། དྲི་བ་ཨང་གཉིས་པའི་ལན། གཏན་འཇགས་ཐབས་ཇུས་ཚོགས་ཆུང་གི་སློབ་སྟོན་པ་ཞིག་ནས་བོད་ཀྱི་མ་འོངས་མདུན་ལམ་འཚོལ་ཞིབ་ཅེས་པ་ཞིག་ལ་གསུང་བཤད་གནང་བའི་ནང་། ད་ལྟ་རྒྱ་ནག་དམར་པོའི་སྲིད་གཞུང་མཁྲེགས་འཛིན་ཅན་དེའི་མཉམ་དུ་མིང་དང་དོན་མཚུངས་པའི་འབྲེལ་བ་ཞིག་དང་ ཞི་མོལ་ཞིག་དང་ཞི་འགྲིག་ཞིག་ཡོང་ཡས་ཀྱི་རེ་བ་རྩ་བ་ནས་མི་འདུག་བསམ་གྱི་འདུག་ང་ཚོའི་ཕྱོགས་ནས་ད་ལྟའི་སྲིད་གཞུང་དེའི་མཉམ་དུ་གནད་དོན་དེ་འདྲ་ཞིག་ཡོང་རྒྱུ་ལ་རེ་བ་དེ་དོར་དགོས་ཀྱི་འདུག་ཅེས་དང་། ཡང་ཁོང་གིས་དབུ་མའི་ལམ་གྱི་སྲིད་བྱུས་ཤིག་བཞག་སའི་གནས་བབ་དེ་རྒྱ་ནག་གུང་ཁྲན་ཏང་གི་སྲིད་གཞུང་དེའི་དབང་སྒྱུར་དེ་མུ་མཐུད་དེ་གནས་ཀྱི་ཡོད་པ་ལ་གཞི་བཞག་ནས་དབུ་མའི་ལམ་གྱི་སྲིད་བྱུས་དེ་ཟིན་པ་རེད། གནས་བབ་གཞན་གྱི་ཐོག་ལ་ང་ཚོ་སྲིད་བྱུས་གང་ཡང་ཡོད་མ་རེད། གྲ་སྒྲིག་གང་ཡང་ཡོད་མ་རེད། དངོས་ཡོད་གནས་ཚུལ་ཐོག་ལ་བལྟས་པ་ཡིན་ན་རྒྱ་ནག་ནང་ལ་ཡིན་པ་ཡིན་ན་ཡང་འགྱུར་བ་འགྲོ་བཞིན་པ་དང་འགྲོ་སྲིད་པ་ཡིན་པ་དེ་གསལ་པོ་རེད། ང་ཚོ་ལ་གྲ་སྒྲིག་དང་འཆར་གཞི་གང་ཡང་མེད་པ་འདྲ་བོ་མཐོང་གི་འདུག་ཅེས་སོགས་ཞི་འགྲིག་གི་རྨང་གཞིའི་ཆོད་སེམས་དང་དབུ་མའི་ལམ་གྱི་སྲིད་བྱུས་འཛིན་དགོས་དོན། མ་འོངས་བོད་ཀྱི་འཐབ་རྩོད་ཀྱི་གྲ་སྒྲིག་བཅས་ཀྱི་ཐད་རྒྱལ་བའི་ལམ་སྟོན་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དང་མི་འདྲ་བའི་འགྲེལ་བཤད་ཐད། དང་པོ་གོང་གསལ་གསུང་བཤད་དེ་བཀའ་ཤག་ནས་ཐུགས་སྣང་བྱུང་ཡོད་དམ་མེད། གལ་ཏེ་བྱུང་ཡོད་ཚེ་དགོངས་ཚུལ་ཇི་ཡོད། ལན། སྲིད་སྐྱོང་ལ་བཏང་མཁན་བྱུང་ཡང་སྒེར་གྱི་དགོངས་ཚུལ་ཡིན་ཙང་བསམ་ཚུལ་གང་ཡང་མ་བྱུང་། གཉིས་པ། སློབ་སྟོན་པས་གོང་དུ་གསུངས་པའི་གནད་དོན་དེ་དག་གཏན་འཇགས་ཐབས་ཇུས་ཚོགས་འདུའི་སྐབས་ལམ་སྟོན་གནང་བ་བྱུང་ཡོད་དམ་མེད། དོ་བདག་སྒེར་གྱི་རྣམ་ཤེས་གནང་བར་ལམ་སྟོན་ཡང་ཞུ་དགོས་དོན་མེད། གསུམ་པ། བཀའ་ཤག་དང་ཚོགས་ཆུང་གི་སློབ་སྟོན་པས་གསུངས་པའི་དབུ་མའི་ལམ་གྱི་སྲིད་བྱུས་ཟིན་དགོས་པའི་རྒྱུ་མཚན་དག་གཅིག་གྱུར་ཡིན་ནམ་ཡང་ན་ཐ་དད་ཡིན་མིན་གསལ་བཤད་ཡོང་བ། བཀའ་ཤག་གིས་དབུ་མའི་ལམ་གྱི་སྲིད་བྱུས་འཛིན་དགོས་པའི་རྒྱུ་མཚན་རྣམས་ད་བར་ཡོངས་གྲགས་ཤིག་ཡིག་ཐོག་ངག་ཐོག་ཡིག་ངག་གཉིས་ཐོག་ནས་གསལ་བཤད་བྱས་ཟིན་པ་ཡིན་ཞིང་། བཀའ་ཤག་གི་ལངས་ཕྱོགས་དང་མ་མཐུན་པའི་རིགས་དྲི་བ་གནང་ནས་ཁ་གསལ་ཡིན་པ་མོས་མཐུན་མེད། བཞི་པ། སློབ་སྟོན་པས་གསུང་མོལ་དེ་མང་ཚོགས་མགོ་རྨོངས་ཤེས་མི་འགྱུར་རམ། མང་ཚོགས་ཀྱིས་བཀའ་ཤག་གིས་གང་བཤད་པ་དེ་ལའང་ཐུགས་སྣང་གནང་ན་མགོ་རྨོངས་མི་དགོས་པའི་གནས་སྟངས་ཡིན་པ་བཅས་སྲིད་སྐྱོང་གིས་2025ཟླ་བ་9པའི་ཚེས་13ལ། འཕྲོས་དོན་དྲི་བ་དང་པོ་གནང་མཁན་སྤྱི་འཐུས་ཟླ་བ་ཚེ་རིང་ལགས། དཔལ་ཚོགས་མཆོག་འཕྲོས་དོན་དྲི་བ་དང་པོ་མ་ཞུས་གོང་ནས་ད་ལྟ་དྲི་བ་དང་པོ་དེ་ལ་ཡང་སྲིད་སྐྱོང་གིས་བཀའ་ལན་དེ་ག་རེ་གསུངས་ན་དེ་སྲིད་སྐྱོང་ལ་དེ་བཏང་མཁན་བྱུང་། འདི་སྒེར་གྱི་བསམ་ཚུལ་ཡིན་ཙང་དེ་བསམ་ཚུལ་གང་ཡང་མེད་ཟེར་གསུངས་བཞག་དེ་སྒེར་གྱི་དེ་གི་གནས་ཚུལ་དེ་ངས་ཐེངས་འགའ་ཤས་ཤིག་ཀློག་བལྟས་པ་ཡིན། ཀློག་ཉན་པ་ཡིན། ཉན་དུས་ཙམ་པ་དེ་རྩ་བ་ཉིད་ནས་རྒྱལ་བ་རིན་པོ་ཆེའི་དགོངས་གཞི་རེད། དབུ་མའི་ལམ་གྱི་སྲིད་བྱུས་རེད། བོད་མིའི་སྒྲིག་འཛུགས་ཟིན་བཞག་པའི་སྲིད་བྱུས་ཐོག་ལ་ཡ་ད་ཏག་ཏག་རེད་རྩ་བ་ཉིད་བསྡད་ཀྱི་མི་འདུག་དེ་ཡང་འགན་ཡོད་མཁན་ཅིག་དང་གཏན་འཇགས་ཐབས་ཇུས་ཚོགས་ཆུང་གི་སློབ་སྟོན་པ་ཡིན་པ་ཅིག་ཐོག་ནས་རེད། འདི་ནང་བཞིན་འགན་མང་པོ་བཞེས་བསྡད་མཁན་མི་ཅིག་ཡིན་དུས་ཙམ་པ་སྤྱི་ཚོགས་ནང་ཡིན་དུས་ཙམ་པ་དེའི་གི་བཀའ་མོལ་དེ་འདྲ་ཞིག་ཡོང་དུས་ཙམ་པ་དེ་ཏག་ཏག་ཅིག་བསྡད་ཀྱི་མི་འདུག་ཟེར་ནས་ཚོར་བ་ཆེན་པོའི་ཐོག་ནས་ད་ལྟ་སྲིད་སྐྱོང་ལ་ཡར་ཕུལ་བསྡད་དེ་ཕུལ་མཁན་ཅིག་ང་ཡིན། བཏང་མཁན་ཅིག་ང་ཡིན། ཡིན་ནའི་གི་དེ་བཏང་དེ་འདྲ་གི་བཏང་དུས་ཙམ་པ། ང་ད་ངས་དྲི་བ་ཞུ་ཡ་དེ་ཡིན། ང་ཚོའི་སྤྱི་ཚོགས་ནང་ལ་རྒྱལ་བ་རིན་པོ་ཆེ་གི་དགོངས་པ་དང་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལ་ཡ་ཨ་ནི་མ་མཐུན་པ་དང་མ་རན་པ་དང་མ་འགྲིག་པ་དེ་འདྲའི་གསལ་བཤད་དེ་འདྲའི་མ་གཏམ་བཤད་བྱས་པ་ཡིན་ན་འདི་ལ་ཡ་ལན་འདེབས་དང་གསལ་བཤད་རྒྱབ་པའི་གི་འགན་ཁུར་དེ་བཀའ་ཤག་ལ་ཡོད་དང་ཡོད་རེད་ཡོད་མ་རེད། གལ་སྲིད་ཡོད་པ་ཡིན་ན་ད་ལྟའི་གི་གནས་སྟངས་འདིའི་ཐོག་ལ་ཡ་བསམ་ཚུལ་གང་ཡང་མེད་གསུང་ཡ་དེ་ག་འདྲ་འདྲ་པོ་ཆགས་ཀྱི་རེད་པས་ཟེར་ནས་དེ་ཞུ་ཡ་ཡིན། གཉིས་པ་དེ་ལ་ཡ་ངས་དྲི་བ་གཉིས་པ་དེ་གི་ལ་ཡ་ངས་དྲི་ཡ་དེ། གཏན་འཇགས་ཐབས་ཇུས་ཚོགས་ཆུང་གི་སློབ་སྟོན་པས་ཀྱིས་འདི་འདྲས་ཀྱི་མང་ཚོགས་དཀྱིལ་ལ་གསུང་ཡས་འདི་གི་དེ་འཆར་གཞི་དང་ད་དབུ་མའི་ལམ་གྱི་སྲིད་བྱུས་ཟིན་པ་འདི་འདྲས་ཀྱི་ཆ་ཐག་འདི་ནང་གོ་ཡོད་ནང་བཞིན་དེ་ཚོའི་ཐོག་ལ་ཡང་མེད་པ་འདི་ཚོ་དེ་མེད་པ་མ་འགྲིག་པ་མ་མཐུན་པ་མེད་པ་དེ་ཚོ་དེ་གསུང་བ་དེ་ཨ་ནི་གཏན་འཇགས་ཐབས་ཇུས་ཚོགས་ཆུང་གི་ཚོགས་མི་ཚོ་ལ་ཡང་འདི་འདྲས་རེད་ཤག་ཟེར་ནས་ལམ་སྟོན་གནང་ཡོད་མ་རེད་ཟེར་འདི་བཀའ་འདྲི་ཞུ་དགོས་རེད་མ་གཏོགས། ཁོ་རང་ཕ་གིའི་ཚོགས་འདུ་དེ་ལ་ཕེབས་ཡ་དེ་ལ་ཡ་ཨ་ནི་བཀའ་འདྲི་ཞུ་ཡོད་རེད་ཞུ་མ་ཟད་དེ་ངས་བཀའ་འདྲི་ཞུ་མི་བྱ་དེ་ལན་གསལ་པོ་རྒྱག་རོགས་གྱིས། ཐབས་ཇུས་ཚོགས་ཆུང་གི་ཚོགས་མི་ཚོ་ལ་ཡ་ད་ལྟ་མང་ཚོགས་ལ་ཡ་གཏམ་བཤད་གནང་བ་ནང་བཞིན་གྱི་ཨ་ནི་ཁོ་རང་གི་ལམ་སྟོན་གནང་ཡོད་རེད་ཡོད་མ་རེད་དེ་བཀའ་འདྲི་ཞུ་ཡ་ཡིན། གསུམ་པ་དེ་ལ་ཡ་བཀའ་ཤག་གི་དབུ་མའི་ལམ་གྱི་སྲིད་བྱུས་དགོས་པའི་རྒྱུ་མཚན་དེ་ཨ་ནི་ཡིག་ངག་གཉིས་ཐོག་ཐོག་ནས་མར་འགྲེལ་བཤད་བརྒྱབ་ཡོད། འདི་བལྟས་པ་ཡིན་ན་ཨ་ནི་འདི་ནི་མ་ཤེས་པ་གང་ཡང་ཡོད་མ་རེད་ཅེས་འདུག་ཅེས་གསུངས་བཞག་བཀའ་ཤག་གིས་ཨ་ནི་ད་ངས་དྲི་བ་ཞུ་ཡ་དེ་བཀའ་ཤག་གིས་དབུ་མའི་ལམ་སྲིད་བྱུས་ཟེར་གྱི་རྒྱུ་མཚན་དེ་ག་རེ་ཡིན་པ་ཞིག་ད་རེས་གསལ་བཤད་གསལ་པོ་ཅིག་གནང་རོགས་བྱེད་ཟེར་འདི་ཞུ་ཡ་ཡིན། བཞི་པ་དེ་ལ་ཡ་དེ་ཡིན་ཁ་ཚོ་རེད། དབུ་མའི་ལམ་གྱི་སྐད་ཆ་གཏན་འཇགས་ཐབས་ཇུས་ཚོགས་ཆུང་གི་སློབ་སྟོན་པ་ཞིག་གིས་དབུ་མའི་ལམ་སྐོར་ལ་ཡང་ནི་རྒྱལ་བ་རིན་པོ་ཆེའི་དགོངས་པ་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དང་མ་མཐུན་པའི་གི་འགྲེལ་བཤད་བརྒྱབ་པ་དེ་གིས་ཨ་ནི་མི་མང་གི་མགོ་རྨོངས་ཀྱི་མ་རེད་ཟེར་ནས་གསུངས། ཕལ་ཆེར་རྨོངས་མ་རེད་གསུངས་བཞག་དེ་གཞུང་ངོས་ཀྱི་བཀའ་ཤག་གི་ལག་ཡིག་ངག་གཉིས་ཐོག་ནས་གསལ་བཤད་བརྒྱབ་པ་དེ་བལྟས་པ་ཡིན་ན་ཨ་ནི་གོ་བ་མ་རེད་ཟེར། འགན་ཡོད་མཁན་གཅིག་གིས་འདི་འདྲའི་འགྲེལ་བཤད་བརྒྱབ་པ་འདི་གིས་ཨ་ནི་མགོ་རྨོངས་ཀྱི་མ་རེད་ཟེར་ནས་ ག་འདྲ་ཞིག་གསུང་དགོས་ན། ཨ་ནི་གལ་སྲིད་འདི་འདྲ་གི་དབུ་མའི་ལམ་དང་ད་ལྟ་ཁོ་རང་སློབ་སྟོན་པ་འདི་གིས་ཨ་ནི་འདི་འདྲ་ཅིག་འགན་མེད་མཁན་ཅིག་གིས་གསུངས་པ་རེད་ན་ཨ་ནི་ཡིན་པ་ཞིག་འགན་ཡོད་མཁན་ཅིག་གིས་འདི་འདྲ་ལམ་སྟོན་གནང་བ་དང་འདི་འདྲ་གཏམ་བཤད་གནང་བ་དེ་གིས་མི་མང་ལ་ཡང་བསམ་ཚུལ་དང་མི་མང་ལ་རྨོངས་ཤིག་འགྲོ་གི་མ་རེད་ཟེར་ནས་ག་འདྲ་གསུང་དགོས་ན་ཟེར་འདི་ཅིག་དྲི་བ་ཞུ་ཡ་ཡིན། དྲི་ལན་གནང་མཁན་དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ལན་དང་པོ་འདི་དྲི་བ་དང་པོ་འདི་ལ་ཡང་ལན་འདི་ལ་བཏང་མཁན་བྱུང་སོང་ཞེས་ཞུ་བ་ཡིན། བཏང་མཁན་གཉིས་གསུམ་ཅིག་བྱུང་སོང་། འདི་ནང་བཏང་མཁན་གཅིག་དེ་ད་ལྟ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་བྱས་ནས་དྲི་བ་བཏང་མཁན་གྱི་བཀུར་འོས་སྤྱི་འཐུས་རང་རེད། འདི་ལ་བསམ་ཚུལ་གང་ཡང་མ་བྱུང་ཞེས་ནས་ཞུ་དགོས་ཡ་དེ་ཁོ་རང་ཕེབས་ཡ་ཁོ་རང་སྒེར་གྱི་དོན་དག་ཕེབས་སྒེར་གྱི་མགྲོན་འབོད་བྱས་ནས་ཨ་ནི་ཕེབས་པ་རེད། སྒེར་གྱི་དགོངས་ཚུལ་གསུང་ཡག་གི་རང་དབང་འདི་མང་གཙོ་ལུང་པ་ག་འདྲ་ཅིག་ཡིན་པ་ཡིན་ནའི་ཡོད་རེད། དེ་ཡིན་དུས་ཙམ་པ་ལ་བསམ་ཚུལ་གང་ཡང་མ་བྱུང་། ག་རེ་ཟེར་ན་ཁོ་རང་སྒེར་གྱི་གསུང་བཤད་ཕྱོགས་འགན་འདི་བཀའ་ཤག་གིས་འཁྱེར་དགོས་ཡ་དང་གཏན་འཇགས་ཐབས་ཇུས་ཚོགས་ཆུང་གིས་འཁྱེར་དགོས་ཡ་གི་གནད་འགག་འདི་མཐོང་གི་ཡོད་མ་རེད། དེ་ལས་འགན་དབྱེ་མཚམས་ཀྱི་ཐོག་ནས་ཡིན་པ་ཡིན་ནའི་གཏན་འཇགས་ཐབས་ཇུས་ཚོགས་ཆུང་གི་སློབ་སྟོན་པའི་ངོ་བོ་རེད། གཏན་འཇགས་ཐབས་ཇུས་ཚོགས་ཆུང་གི་ཚོགས་མི་མ་རེད། སློབ་སྟོན་པའི་ངོ་བོ་རེད། འདི་གཅིག་ཡིན་པས་སོང་ཙང་ཨ་ནི་བསམ་ཚུལ་གང་ཡང་མ་བྱུང་ཞེས་ནི། ད་ད་ལྟ་དྲི་བ་གཅིག་འདི་མང་ཚོགས་ལ་གསུངས་པ་དེ། ད་གང་ལྟར་མང་ཚོགས་ལ་ཡང་གསུངས་པ་ནང་བཞིན་བྱས་ནས་གཏན་འཇགས་ཐབས་ཇུས་ཚོགས་ཆུང་ནང་ལོགས་ལ་ཡང་ཨ་ནི་ལམ་སྟོན་དེ་འདྲ་གནང་ཡོད་རེད་པས་ཞེས་ནས་ད་དྲི་བ་དེ་ཡིན་པ་འདྲ། དེ་རྩ་བ་ཉིད་ནས་ཡོད་མ་རེད། དེ་བཞིན་ཞུ་ཡ་འདི་སྒེར་གྱི་དགོངས་ཚུལ་རེད་ཞེས་ནས་ཞུ་དགོས་ཡ་འདི་འདི་བཞིན་ཞུ་གི་ཡོད་རེད། ཨ་ནི་ད་ལྟ་ཡིག་ངག་གཉིས་ཐོག་ནས་གསལ་བཤད་གནང་རོགས་གསུང་ཡ་དེ། ད་གྲོས་ཚོགས་འདི་ནང་ལོགས་ལ་ཡང་བཀའ་ཤག་གི་འཛིན་སྐྱོང་བཀའ་ཤག་གི་ངོས་ནས་དབུ་མའི་ལམ་གྱི་སྲིད་བྱུས་ཀྱི་འཛིན་ཕྱོགས་དང་ཨ་ནི་དེ་སྲིད་བྱུས་དེ་མི་གྲོས་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་སྲིད་བྱུས་ཤིག་རེད། དེའི་སྒང་ལ་ཐབས་བྱུས་ཀྱི་འགྱུར་བ་ག་རེ་བཏང་ཡོད་མེད་དེ་ཨ་ནི་བཀའ་ཤག་གིས་ད་ལྟ་བར་དུ་ལས་འགུལ་སྤེལ་བསྡད་ཡོད་རེད། ང་རང་བསམ་བློ་དང་བོད་མིའི་སྒྲིག་འཛུགས་ཁྱོན་ཡོངས་ཀྱི་ཐོག་ནས་ད་ལྟ་མཉམ་དུ་ལས་འགུལ་སྤེལ་ནས་འགྲོ་བསྡད་ཀྱི་ཡོད་རེད། དེ་གསལ་པོ་གསལ་རྐྱང་རེད། ད་གལ་སྲིད་ཡིན་གཅིག་མིན་གཅིག་ད་ལྟ་འདིའི་ནང་ལོགས་ནས་གསུངས་བཞག་པའི་ནང་ལོགས་ནས་མཐུན་དང་མ་མཐུན་གྱི་གནས་བབ་དེ་ཚོ་མཁྱེན་དགོས་ཀྱི་ཡོད་པ་ཡིན་ན། ཁོང་ཁོ་རང་སྒེར་གྱི་དགོངས་ཚུལ་དེ་འདྲ་ཡོད་རེད། ང་ཚོ་དཔེར་ན་ད་ལྟ་འབྲེལ་བ་ལྟ་ཡ་དེ་གཏན་འཇགས་ཐབས་ཇུས་ཚོགས་ཆུང་གི་སློབ་སྟོན་པའི་ངོ་བོ་ཐོག་ནས་ད་འབྲེལ་བ་ལྟ་ཡོང་གི་ཡོད་རེད་བ། སློབ་སྟོན་པ་ཟེར་མཁན་དེ་ནང་ལོགས་ལ་བསམ་ཚུལ་མི་འདྲ་ཡོང་ཆོག་གི་རེད། སོ་སོ་ང་ཚོ་ཚོགས་ཆུང་ཚོགས་པའི་སྐབས་ལ་ཚང་མ་ལོ་ངའི་ལབ་ཚད་ཚང་མ་ལོ་འགྲིག་གི་འདུག་འགྲིག་གི་འདུག་བཤད་དེ་ངས་རྐྱང་རྐྱང་ཕྱིན་པ་ཡིན་དེ་ཚོགས་ཆུང་དགོས་ཡ་མི་འདུག་དེ་མི་གཅིག་གིས་ཐག་གཅོད་བྱས་ན་འགྲིག་གི་ཡོད་རེད་བ། བསམ་ཚུལ་མི་འདྲ་བ་དེ་འདྲ་ཡོང་གི་ཡོད་རེད། ཡིན་ནའི་ག་རེ་བདག་པོ་རྒྱག་དགོས་ཀྱི་འདུག་མི་འདུག་ཐག་ག་རེ་གཅོད་དགོས་ཀྱི་འདུག་དེ་འགན་ཡོད་མཁན་གྱིས་ཐག་གཅོད་ཀྱི་ཡོད་རེད། དེ་བརྒྱུད་རིམ་གཅིག་གིས་ཐག་གཅོད་ཀྱི་ཡོད་རེད་མ་གཏོགས་གང་ཟག་དེ་ལ་ཡ་ཐག་གཅོད་ཡ་གི་དབང་ཚད་ཡོད་མ་རེད། ད་གང་ཟག་སོ་སོ་སོའི་གི་བསམ་ཚུལ་དེ་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་སློབ་སྟོན་པའི་གི་འགན་བོད་མིའི་སྒྲིག་འཛུགས་ཀྱི་སློབ་སྟོན་པའི་འགན་ཅིག་འཁྱེར་བྱས་སྒེར་གྱི་བསམ་ཚུལ་དེ་བཤད་ཆོག་གི་རེད་ཆོག་གི་མ་རེད་ལབ་པ་ཡིན་ན་དེ་བཤད་ཆོག་གི་རེད། མང་གཙོ་རེད། བཤད་ཆོག་གི་རེད། དེ་ཚོགས་འདུ་སྔོན་ནས་བཤད་དུས་ནས་བྱས་ནས་སྤྱི་པའི་འགན་ཞུས་པ་ཡིན། དེ་ངའི་སྒེར་གྱི་བསམ་ཚུལ་ཡོད་ཟིན་ཕལ་ཆེར་གསུངས་ཡོད་ཀྱི་རེད། ང་སྤྱི་བཏང་གི་ཉན་ཡག་གི་དུས་ཚོད་རག་གི་མི་འདུག་ཚང་མ་ལོ། དེ་ཡིན་དུས་ཚང་མ་ལ་ཡ་ང་ཚོའི་གི་ངོས་འཛིན་ཞུ་སྟངས་འདྲ་བོ་དེ་འདུག་བྱས་ནས་ཡིན་བྱས་ནས། ད་ནི་དཔེར་ན་ད་ནི་རྒྱ་ནག་དམར་པོའི་གཞུང་གི་མཁྲེགས་བཟུང་ཅན་གྱི་དེ་འདི་མཉམ་དུ་མིང་དོན་མཚུངས་པའི་གི་འབྲེལ་བ་ཞིག་ཡོང་གི་རེད་ཡོང་གི་མ་རེད་ཟེར་དེ་ངས་གྲོས་ཚོགས་ནང་ལ་ཐེངས་མང་པོ་ཞུས་ཡོད། ད་ནི་ང་ཚོ་སྒོ་རྒྱབ་ཀྱི་འབྲེལ་བ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་རེ་བ་ཆེན་པོ་མེད་བྱས་ནས་དེ་ཞུ་བསྡད་ཀྱི་ཡོད། དེ་ཞུ་དགོས་ཡག་གི་གནད་དོན་དེ་ཁ་སང་རང་གྲོས་ཚོགས་ཀྱི་གསོལ་ལྕོག་དེ་ག་རང་ནང་ལོགས་ལ་ཡ་གྲོས་ཆོད་བཞག་པ་དེ་ནང་ལོགས་ལ་ད་སྐད་ཆ་བཤད་ཡག་གི་གོ་སྐབས་མ་བྱུང་བར་མ་གཏོགས་ཅིག་གིས་ཁ་སང་དེ་ཞུ་དགོས་བསམ། ཁ་སང་གྲོས་ཆོད་དེ་ཐུགས་རྗེ་ཆེ་ཞུ་གི་གྲོས་ཆོད་དེ་ནང་ལོགས་ལ་གྲོས་ཆོད་ཀྱི་ནང་དོན་དང་དེ་གའི་ཚང་མ་ལོ་བྲིས་སྟངས་དེ་རྒྱལ་བ་རིན་པོ་ཆེའི་དགོངས་པ་དེ་འདྲ་བཞེས་དགོས་ཡག་གི་རྒྱུ་མཚན་དང་ད་ལྟ་རྒྱ་ནག་བར་གནས་སྟངས་ཚོ་ག་རེ་ཆགས་བསྡད་ཡོད་མེད་ཚང་མ་ལོ་དབུ་ཚོས་པའི་ཐོག་ནས་ཁ་སང་གྲོས་ཆོད་དེ་བྲིས་འདུག་བ། སྔོན་གླེང་ནས་བྱས་ནས་གྲོས་ཆོད་བར་དུ། དེ་གའི་ཚང་མ་གྲོས་ཚོགས་ལོ་གྲོས་ཚོགས་ཀྱི་མཁྱེན་བཞིན་དུ་གྲོས་ཚོགས་རང་གི་ཁ་སང་སྤྱི་མོས་ཀྱི་གཏན་ལ་ཕབ་བཞག་པའི་ཡིག་ཆ་ནང་ལ་ཡོད་བསྡད་པ་གཅིག་ལ་ད་འཛིན་སྐྱོང་ལ་ཡང་བསྐྱར་ཡང་བསྐྱར་སྐད་ཆ་དྲིས་ཡང་བསྐྱར་ཡང་བསྐྱར་སྐད་ཆ་དྲིས་དེ་ནི་དེ་འཐད་པ་ཐོན་ཡ་གང་ཡང་ཡོད་མ་རེད། དོན་དག་འདི་འདྲ་བོ་ཡིན་པ་ཡིན་ན་བསམ་ཚུལ་འདྲ་བོ་འདྲ་བོ་འདྲ་ཞིག་ཡོད་རེད། བོད་མིའི་སྒྲིག་འཛུགས་ཡིན་ནའི་བོད་མིའི་སྒྲིག་འཛུགས་ངོས་ནས་འབྲེལ་བ་མུ་མཐུད་ནས་བཞག་དགོས་ཡ་འདི་གནད་འགག་ཆེན་པོ་ཞིག་མཐོང་གི་ཡོད་རེད། འདི་བྱས་ནས་སྒོ་རྒྱབ་ཀྱི་འབྲེལ་བ་མ་འོངས་པ་གོ་སྐབས་ཟེར་མཁན་དེ་ག་དུས་ཡོང་འགྲོ་ཡོད་མེད་དེ་ཤེས་ཀྱི་མ་རེད། དེ་ཡིན་དུས་ཙམ་པ་ད་ལྟ་བར་དུ་བཞག་བསྡད་ཡ་དེ་འདུག་བྱས་ནས་བཞག་ཡོད་རེད། ཨ་ནི་ད་ད་ལྟའི་སྲིད་གཞུང་འདི་མཉམ་དུ་ནང་དོན་དེ་འདྲ་ཞིག་ཡོང་རྒྱུ་རེ་བ་དོར་དགོས་ཀྱི་རེད་ཟེར་ཡ་དེ་མ་རེད། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་མ་རེད། དེ་ང་ཚོ་དོར་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་ང་ཚོ་འབྲེལ་བ་བྱེད་ཡ་བཞག་དགོས་རེད། ཚང་མ་བཞག་དགོས་རེད་མ་གཏོགས་བྱེད་ཀྱི་ཡོང་ཡ་ཡོད་མ་རེད་བ། འོ་དེ་ཡིན་རེད། ད་ད་ལྟ་འདི་རྗེས་དེ་གསུངས་བཞག་ཡོད་གནད་དོན་ད་ག་རང་རེད། ཉེ་བའི་ཆར་ལ་ཡ་སྲིད་སྐྱོང་ས་གནས་མང་པོ་ཅིག་ལ་ཕྱིན་ཡིན། སྐབས་དེ་དུས་ཙམ་པ་ཞུས་པ་ཡིན། ད་ད་ང་ཚོ་མ་འོངས་པ་གི་བྱེད་དགོས་ཡ་གི་ལས་ཀ་ནང་ལོགས་ལ་གཅིག་དེ། མ་འོངས་པ་རྒྱ་ནག་ལ་གནས་སྟངས་ག་རེ་ཆགས་སྲིད་པ་རེད་ཟེར་ཡག་གི་དེའི་སྒང་ལ་ད་ང་ཚོ་ནུས་པ་སྤུངས་དགོས་ཀྱི་འདུག་ཞིབ་འཇུག་བྱེད་དགོས་ཀྱི་འདུག་མ་འོངས་པའི་གི་གནས་སྟངས་མི་འདྲ་ད་ལྟ་ང་ཚོ་ཁག་ཁག་ཅིག་ལྟ་བསྡད་ཀྱི་ཡོད་རེད། དེ་གས་དེ་ལས་ཀ་འགོ་ཚུགས་ཚར་རེད་མ་གཏོགས་ཅིག་འགོ་ཚུགས་ཚར་མེད་ན་ངས་དེ་བཤད་དགོས་རྒྱུ་མཚན་མི་འདུག་ཨ། དེ་ཡིན་དུས་ཙམ་པ་ལ། དེ་ཡང་ཆ་ཚང་ཚར་ཡོད་རེད་ཟེར་ན་ཚར་ཡོད་མ་རེད། དེ་ཡིན་དུས་དེ་ལ་ཡང་གྲ་སྒྲིག་ཡོད་མ་རེད་གསུང་ཡ་དེ། ཆ་གཅིག་བདེན་པ་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་འདི་གས་འདི་གསུང་དགོས་ཀྱི་རེད་མ་རེད། ཚོགས་ཆུང་གཅིག་མིན་དེ་དོ་བདག་སོ་སོ་སོ་གིས་གཟིགས་དགོས་ཀྱི་ཡོད་རེད་བ། དོ་བདག་གིས་མ་མཁྱེན་པ་དེ་འདྲ་གས་མ་རེད། ད་རིང་ཐེངས་མ་དང་པོ་གསུང་བཞིན་ཡོད་དེ་འདྲ་གས་མ་རེད། ད་ལན་ཉེ་ཆར་ཨིང་ལན་ནས་གསུང་བཞིན་ཡོད་གཅིག་པུ་མ་རེད། དེ་སྔོན་ལ་ནིའུ་ཡོག་ལ་གསུངས་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་དོ་བདག་སོ་སོ་སོ་གིས་འགན་བཞེས་དགོས་ཡ་དེ་བཞེས་ཀྱི་ཡོད་རེད། ང་ཚོ་ཟུར་དུ་ནས་ཞུ་དགོས་ཡ་དེ་ཡང་བེད་སྤྱོད་ལོགས་ཀ་ལ་འགྲོ་གི་ཡོད་པ་ཡིན་ན་ཟུར་དུ་ཞུ་དགོས་ཡ་དེ་ཞུ་གི་ཡོད། དེ་ཁོ་ཚོགས་མི་ཚོགས་ག་ས་སློབ་སྟོན་པ་དང་དེ་སྲིད་སྐྱོང་གི་གནས་བབ་ཀྱི་ཐོག་ནས་སྒེར་ནས་ཞུ་དགོས་ཡ་དེ་ཞུ་གི་ཡོད། དེ་ཡིན་ན་ཡང་དོ་བདག་ལས་ང་ཚོའི་གི་གཏམ་བཤད་བྱེད་ཡ་གི་རང་དབང་དེ་ཡོད་རེད། ད་མཐུན་དང་མི་མཐུན་དང་དེ་འགན་དེ་དོ་བདག་སོ་སོས་འཁྱེར་དགོས་རེད་མ་གཏོགས་ཅིག་གིས་དེ་བོད་མིའི་སྒྲིག་འཛུགས་ཀྱིས་འཁྱེར་ཤེས་ཀྱི་མ་རེད་ཟེར་ནས། འདི་ཅིག་ཞུ་གི་ཡོད། བྱས་ཙང་ད་ལྟ་ང་ཚོས་ལས་ཀ་བྱེད་དགོས་ཡ་ནང་ལོགས་ནས་རྒྱ་ནག་གི་ནང་ལོགས་རྒྱ་ནག་ལ་ཡང་གནས་བབ་མི་འདྲ་ག་རེ་ག་རེ་ཆགས་སྲིད་ཀྱི་རེད། གནས་བབ་རེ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 ་འོག་ནས་ང་ཚོ་ལ་གོ་སྐབས་ག་རེ་ཡོང་སྲིད་ཀྱི་རེད། གདོང་ལེན་བྱེད་དགོས་ཡ་ག་རེ་ཡོང་སྲིད་ཀྱི་རེད། ད་དེ་ཉེ་བའི་ཆར་ལ་ཡང་སྐད་ཆ་མང་པོ་བཤད་ཡོད། མང་ཚོགས་རང་ལ་ཡང་ཡང་སེ་ཡང་སེ་བྱས་ནས་བཤད་བསྡད་པའི་གནས་ཚུལ་ཅིག་རེད་མ་གཏོགས་ཅིག་དེ་ཚོ་མ་ཤེས་པའི་གནས་སྟངས་དང་བཀའ་ཤག་གིས་གསལ་པོ་མ་བཟོས་པའི་གི་གནས་སྟངས་དེ་འདྲ་ཆགས་ཀྱི་ཡོད་མ་རེད་ཞེས་ཞུ་ཡ། འཕྲོས་དོན་དྲི་བ་གཉིས་པ་གནང་མཁན་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ། སྐར་རྟགས་ཅན་གྱི་གྲངས་དྲི་བ་ཨང་གཉིས་པ་དང་འབྲེལ་བའི་ཐོག་ནས་དོགས་འདྲི་ཞིག་བྱས་ཡོད། དེ་ནས་དྲི་བ་དང་པོ་དང་ལན་དང་པོ་གཉིས་ཆ་གི་ནང་ལ་ཡོད་པ་ནང་བཞིན་གྱི། ལན་གྱི་ནང་ལོགས་ལ་སྒེར་གྱི་དགོངས་ཚུལ་ཡིན་ཙང་བསམ་ཚུལ་གང་ཡང་མ་བྱུང་ཟེར་ནས་ལབ་འདུག་ཡིན་ན་ངེད་ཀྱིས་དོགས་འདྲི་བྱ་ཡག་གི་གཙོ་བོ་དེ་ག་རེ་ཡིན་ལབ་ན་དེ་དགོངས་ཚུལ་རེད་མི་འདུག་ཟེར། ག་རེ་བྱས་ལབ་ན་གནས་ཚུལ་རེད། བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་རྒྱ་ཞི་མོལ་དང་འབྲེལ་བ་ཡོད་པའི་མི་ཞིག་ད་འདི་ཁག་ལ་ཁོང་ལས་ལྷག་པའི་ཉམས་མྱོང་ཆེ་དང་གནས་ཚུལ་དངོས་ཤེས་པ་གཅིག་ཀྱང་ཁོང་ལས་ལྷག་ཡོད་མ་རེད། བྱས་ཙང་དེ་འདྲའི་འདི་གནས་ཚུལ་རེད། གནས་ཚུལ་ཡིན་པའི་རྒྱུ་མཚན་གྱི་ཐོག་ནས། དེ་གསུངས་པ་དེ་ཡང་། གནས་ཚུལ་འདི་ཡོང་དུས་ཙམ་པ་གཙོ་བོ་དེ་ང་ཚོའི་ད་ལྟའི་གནས་སྟངས་ལ་རྒྱ་ནག་དམར་པོའི་གཞུང་གིས་ལས་དོན་བྱེད་སྟངས་དང་དེའི་གི་ཐོག་ནས་ང་ཚོ་ལ་རེ་བ་གང་ཡང་མི་འདུག་ལབ་ཡ་དེ་ལབ་དགོས་རེད། བྱས་ཙང་དེ་འདྲ་ཡིན་དུས་འདི་གི་ཐོག་ནས་མི་མང་ལ་བསྐྱར་དུ་ཅིག་ད་དུང་ཅིག་ཡོད་རེད་མདོག་མདོག་འདྲ་བོ་ཅིག་བཤད་ནས། དྲི་བ་རང་ཕེབས་རོགས། གསུང་དགོས་ཡ་གི་རྒྱུ་མཚན་འདྲ་དེ་ག་འདྲ་ག་འདྲ་ཆགས་ཀྱི་ཡོད་ན་ཟེར་ནས་ངའི་དྲི་བ་དེ་རང་ཡིན་གཅིག་གཉིས་པ་དེ་ལ་དྲི་བ་གཉིས་པ་དེ་ད་ཅི་གོང་དུ་དྲི་བ་བཏང་མཁན་དེ་གིས་གསལ་པོ་གསུངས་སོང་། ད་ལྟ་གི་དེ་སློབ་སྟོན་པ་ཟེར་གི་ཡོད་ན་རེད། དམིགས་བསལ་སྐུ་ཚབ་ཟུར་པ་དེ་གིས་དེ་ཐེངས་མ་མང་པོ་གསུངས་ཚར་རེད། ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་ཟབ་སྦྱོང་ནང་ལ་དེ་གསུངས་སོང་། གསལ་པོ་གསལ་རྐྱང་ཅན་ཚིག་དེ་ཇི་མ་ཇི་བཞིན་གསུངས་སོང་། ཚང་མས་ཤེས་རེད། བྱས་ཙང་དེ་འདྲ་ཡིན་དུས། དེ་ཚོ་ཚང་མ་ཤེས་དགོས་རེད། དེ་ལས་ལྷག་པའི་གནས་ཚུལ་རྒྱབ་ལོགས་ཤིག་ལ་ཡོད་པ་དེ་ཚོ་རྒྱབ་ལོགས་གནས་ཚུལ་ཙམ་ཞིག་རེད་མ་གཏོགས་པའི་གི་མདུན་ཕྱོགས་དངོས་གནས་ཀྱི་མདུན་ལ་ཐོན་པའི་གནས་ཚུལ་རྩ་བ་ཉིད་ནས་མ་རེད། དེ་འདྲའི་དེ་ང་དེ་འདྲའི་དྲན་གྱི་ཡོད། བྱས་ཙང་དེ་འདྲའི་དེ་རྩ་བའི་བཀའ་ཤག་གི་སྐབས་སྔོན་མ་བཀའ་ཤག་སྐབས་མང་པོ་དང་བསྟུན་ན་ད་ལྟའི་ཆ་ལ་དེ་གི་ལངས་ཕྱོགས་དེ་ཚོ་ང་རང་འདོད་པ་དང་མཐུན་པ་ནང་བཞིན་ག་ལ་གང་ས་ཡག་པོ་ཞིག་གུ་ཡངས་པོ་འདྲ་བོ་ཞིག་འགྲོ་གི་འདུག་བསམ་བསམ་ཡོད། བྱས་ཙང་དེ་འདྲའི་དེ་གཅིག་དེ་རེད་དེ། ཡིན་ན་ཡང་དོན་དག་དངོས་པོ་གི་ཐོག་ནས་འདིའི་གི་གནས་ཚུལ་དེ་ཚོགས་ཆུང་གི་ནང་ལ་གསུངས་ཡོད་མ་རེད་ཟེར་ཡ་དེ་ངས་ཡིད་ཆེས་བྱེད་ཐུབ་ཀྱི་མི་འདུག་ག་རེ་བྱས་ནས་ལབ་དུས་ད་ཅི་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་སོང་། ག་རེ་བྱས་ནས་ལབ་དུས་དེ་རྒྱུན་ལས་མང་པོ་གསུང་གི་རེད། བྱས་ཙང་དེ་འདྲས་འདི་དེ་དངོས་ཡོད་གནས་ཚུལ་རེད་མ་རེད་དེ། དེ་ཞུ་གནང་། སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ལས་རིམ་རྣམ་རྒྱལ་སོགས་ནས། དཔལ་ལྡན་ཚོགས་གཙོ་མཆོག་འདི་སོ་སོ་སྒེར་གྱི་བསམ་ཚུལ་བཤད་ཆོག་གི་ཡོད་ན་ཁ་སང་སྐར་རྟགས་ཅན་གྱི་དྲི་བ་ལ་རྩ་བ་ཉིད་ནས་ཡར་བཤད་མ་བཅུག་ནས་རྦད་དེ་བཀག་བཞག་སོང་། ཨ་ནི་དེ་ནས་འདི་འདྲ་ཞིག་བཤད་ཆོག་གི་ཡོད་ན་ནི་ཆ་ཤས་ལེན་ཡ་ཡིན་ཟེར་ཞུ་བ་ཡིན། དྲི་བ་ནི་གོང་དུ་ཞུས་ཚར་བ་ཡིན། དྲི་བ་རང་དྲི་རོགས་བྱེད་ཟེར་ནས་ཡང་སེ་ཡང་སེ་ཞུ་བསྡད་ཡོད་དེ། དེ་མ་གསན་ན་ཞུ་ཡ་ཟེར་གལ་མི་འདུག་བ་དེ། གསན་རོགས་བྱས་ན་ཡག་པོ་འདུག་བ་དེ། དྲི་བ་རང་ཕེབས། འདི་ཐོག་ལ་བསམ་ཚུལ་གསུང་ཡ་ཡོད་མ་རེད། ད་དྲི་བ་རང་དྲི་དགོས་པ་རེད། འདི་བསམ་ཚུལ་གསུང་ས་རྗེས་མ་གོ་སྐབས་ཡོང་གི་རེད་དེ། སྐབས་དེ་དུས་གསུང་ན་འགྲིག་རེད་བ། དྲི་བ་རང་ཕེབས་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ དེ་ཆ་ཚང་མགོ་ཚོས་ཉིན་ཞིག་ཡིན་ཤག་དེ་དོན་དག་རྡོག་རྡོག་ངས་ཞུ་གི་ཡོད། སྐར་རྟགས་ཅན་དྲི་བ་འཕྲོས་དོན་དྲི་བ་ཞུ་བསྡད་ཀྱི་ཡོད་མ་གཏོགས་པའི་དེ་གཞན་དག་གིས་ཞུ་གི་མེད། དེ་ད་དོན་དག་རྡོག་རྡོག་མཐའ་མ་དེ་གི་དྲི་བ་གསུམ་པ་དེ་དང་འབྲེལ་བའི་ཐོག་ནས། དེ་གི་སྤྱི་ཚོགས་ནང་ལོགས་ལ་ཤུགས་རྐྱེན་འགྲོ་གི་མ་རེད། བཀའ་ཤག་ཡིག་ངག་གཉིས་ཐོག་ནས་གསལ་བཤད་བྱས་ཡོད་གསུང་གི་འདུག་བོད་རྒྱ་ཞི་མོལ་ལས་དོན་གྱི་ཐོག་ལ་རྒྱུས་མངའ་ཆེ་ཤོས་དེ་གི་ཉམས་མྱོང་གི་སྐད་ཆ་དེ་སྤྱི་ཚོགས་ནང་བཤད་ཡོང་བའི་སྐབས་ལ་དེ་གི་ཤུགས་རྐྱེན་མ་འགྲོ་བའི་རྒྱབ་ལོགས་གནས་ཚུལ་དེ་ལས་ལྷག་པའི་ང་ཚོ་ག་རེ་ཡིག་ཐོག་ཡོད་པ་དེ་ཚོ་ལ་དཔང་རྟགས་དང་རྒྱུ་མཚན་གཞན་དག་ཡོད་རེད་ཟེར་དེ་ཞུ་གི་ཡོད། དྲི་ལན་གནང་མཁན་དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་དགོངས་འགལ་མེད་པ་ཅིག་ཐོ་བཀོད་ཚར་མ་སོང་། ད་དཔལ་ལྡན་ཚོགས་གཙོ་མཆོག་འཕྲོས་དོན་དྲི་བ་བཏང་པའི་སྐབས་ལ། དྲི་བ་རང་ངོ་གདོང་ག་རེ་བཏང་འདུག་ལན་ག་རེ་བརྒྱབ་འདུག་ད་ལྟ་འཕྲོས་དོན་དྲི་བ་དྲིས་གནང་མཁན་ག་རེ་དྲིས་གནང་སོང་། སྲིད་སྐྱོང་གིས་ལན་ག་རེ་བརྒྱབ་པ་རེད། ད་ག་རང་མར་ལུང་འདྲེན་བྱས་ནས་གསུངས་པ་ཡིན་ན། ཨ་ནི་ཏག་ཏག་བསྡད་ཀྱི་འདུག་མ་གཏོགས་ཅིག་གི་ཐ་སྙད་དང་ཚིག་དང་ནང་དོན་དང་ཚང་མ་ཡར་མར་སྤྲེལ་རེས་བཏང་བྱས། ཨ་ནི་བཀའ་ཤག་གིས་བཤད་པའི་བཟོ་འདྲ་ཅིག་ངོ་བོ་ལ་ཡར་དྲི་བ་བཏང་ཡོང་པ་ཡིན་ན། ཨ་ནི་ལན་རྒྱབ་ཡ་དེ་ཁག་པོ་ཆགས་ཀྱི་རེད་ཟེར་ནས་དེ་ཅིག་ཞུ་ཡ་འདོད་པ་བྱུང་སོང་། དེ་དགོངས་ཚུལ་མ་རེད། གནས་ཚུལ་རེད་གསུངས་པ་རེད། གནས་ཚུལ་ཡིན་ན་ཁོ་བརྒྱུད་ལམ་ཁག་ནང་ཐོན་ཡོང་གི་རེད། གནས་ཚུལ་ག་རེ་ཡིན་པ་ཡིན་ན། མི་སྒེར་གཅིག་གིས་ཚོགས་འདུའི་ནང་ལོགས་ལ་བསམ་ཚུལ་བཤད་ཀྱི་ཡོད་དུས་མཁས་པ་ག་ཚོད་མང་པོ་ག་ཚོད་ཡིན་པ་ཡིན་ནའི་དེ་བསམ་ཚུལ་རེད་མ་གཏོགས་གཅིག་གིས་དེ་གནས་ཚུལ་སྐད་ཆ་མ་རེད། དེ་བསམ་ཚུལ་རང་ལ་ཡ་ངོས་འཛིན་ཞུ་གི་ཡོད་ཟེར་ནས། སེམས་ཚུལ་དང་གནས་ཚུལ་གྱི་སྤྱི་བཏང་གི་ཁྱད་པར་ག་རེ་བྱས་ནས་དབྱེ་བ་ཕྱེ་གི་ཡོད་མེད། དེ་འབྲེལ་བ་ག་པར་ཆགས་ཀྱི་ཡོད་མེད། དེ་ཤེས་མ་སོང་། ཁོང་ལས་ལྷག་པ་ཡོད་མ་རེད་ཟེར་དེ་ཡང་ངོས་ལེན་བྱེད་ཀྱི་མེད། སྤྱི་བཏང་གི་གནད་དོན་མང་པོ་སྒང་ལ་སོ་སོ་སོ་ནང་དོན་སྒང་ལ་སློབ་སྦྱོང་བྱེད་མཁན་མང་པོ་ཡོད་རེད། རེད་བ། བོད་རྒྱ་འབྲེལ་མོལ་གྱི་སྒང་ལ་བཀུར་འོས་ད་ལྟ་ང་ཚོ་དོ་བདག་སྐོར་འབྲེལ་བ་ད་ལྟ་ད་བཤད་ཀྱི་ཡོད་དུས་ཙམ་པ་ལ་ཡ་བོད་རྒྱ་འབྲེལ་མོལ་སྒང་ལ་ཉམས་མྱོང་ཆེ་ཤོས་ཁོ་རང་རེད། ཡོ་རོབ་ཀྱི་ཆབ་སྲིད་སྒང་ལ་ཡང་ཉམས་མྱོང་ཡག་པོ་ཡོད་རེད། ཡིན་ནའི་གནད་དོན་གཞན་པ་སྒང་ལ་མཁས་པ་མང་པོ་མི་མང་པོ་ཡོད་རེད། དེ་ཚང་མ་ཁོང་ལས་ལྷག་ཡོད་མ་རེད་གསུང་ཡ་ཚོ། ཡང་ཚད་གཞི་འདྲ་བོ་ཚོ་གཟིམ་སྟངས་ཚོ་གི་ག་འདྲའི་འདྲ་བོ་ཅིག་ཏག་ཏག་བསྡད་ཀྱི་ཡོད་ན། དེ་ཁོང་ཡག་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་ང་ཚོ་སློབ་སྟོན་གྱི་ངོ་བོ་ལ་བཞག་ཡོད། དཔྱད་པ་བྱེད་སྟངས་དང་བསམ་བློ་བཏང་སྟངས་དེ་ཚོ། ཡིན་ན་ཡང་ཁོང་གི་གསུང་ཚིག་ཚང་མ་ལོ་ཨ་ནི་གཏན་འཇགས་ཐབས་ཇུས་ཚོགས་ཆུང་གི་བསམ་ཚུལ་ཆགས་དགོས་ཡ་ཡོད་མ་རེད་ཟེར་ནས་ངས་ད་གིན་ཞུས་པ་ནང་བཞིན་རེད། དེ་ཡིན་དུས་ཙམ་པ་གཏན་འཇགས་ཐབས་ཇུས་ཚོགས་ཆུང་གི་མཐའ་མའི་ཐག་གཅོད་ག་རེ་བྱེད་དགོས་ཡོད་མེད་དེ་ཁོ་བརྒྱུད་རིམ་གཞིར་བཟུང་འགྲོ་གི་རེད། སློབ་སྟོན་པ་ནས་སློབ་སྟོན་ཞུ་ཡ་རེད། ཚོགས་འདུའི་ནང་ལོགས་ལ་དགོངས་ཚུལ་གསུང་ཡ་རེད། འོ་འདི་ག་འདི་ལས་འགན་རེད་ཟེར་ནས་དེ་ཞུ་གི་ཡོད། ད་ག་རེ་ཟེར་དགོས་རེད། ད་ལྟ་དྲི་བ་འདི་བསྐྱར་དུ་ཡོད་རེད་མདོག་མདོག་བཤད་ན་ཨ་ནི་ག་འདྲ་རེད་གསུང་ཡ་འདྲ་བོ་ཅིག་ད་འདི་ཅིག་གསུངས་ཟིན་ཡ་འདི་ནང་དོན་འདྲ་བོ་དེ་ཏག་ཏག་ཞིག་གོ་ཚོད་མ་སོང་། ཡིན་ནའི་ད་སློབ་སྟོན་པས་ཀྱིས་གསུངས་སོང་། རྒྱབ་ལོགས་ཀྱི་གནས་ཚུལ་རེད་ཟེར་ཡ་ད་ལྟ་དེ་འདྲས་གུ་ཡངས་པོ་འདྲ་བོ་འདུག་གསུང་ཡ་དང་། ཨ་ནི་ཚོགས་ཆུང་ནང་ལ་ཡང་གསུངས་ཡོད་མ་རེད་གསུང་ཡ་དེ་ངས་ངོས་ལེན་བྱེད་ཐུབ་ཀྱི་མི་འདུག་ད་ལྟ་ང་ཚོ་ལན་འདི་ནང་ལོགས་ལ་དྲི་བ་ཁོ་རང་ནས་ཚོགས་ཆུང་ལ་གསུངས་ཡོད་རེད་ཡོད་མ་རེད་དྲི་བ་ཁོ་རང་ཡོད་མ་རེད། ལན་འདི་ནང་ལོགས་ལ་ཚོགས་ཆུང་ནང་ལ་གསུངས་ཡོད་མེད་སྐད་ཆ་མ་རེད། ཚོགས་ཆུང་གི་ནང་ལོགས་ལ་ལམ་སྟོན་གནང་ཡོད་རེད་ཡོད་མ་རེད་དེ་ཤེས་སོང་། དེ་ལམ་སྟོན་གནང་མེད་ཟེར་ནས་ཞུ་གི་ཡོད་རེད། དེ་ག་རེ་ཟེར་ན་ཁོ་གཞུང་ཁོངས་སྒེར་གྱི་ངོ་བོ་ཐོག་ནས་ཕེབས་ཀྱི་ཡོད་དུས་ཙམ་པ་ལ་ཡང་འདུག་བྱས་ནས་བཀའ་ཤག་གི་ངོས་ནས་ག་ཚོད་ཐུབ་ཐུབ་ཀྱི་མང་གཙོའི་གི་ལྟ་གྲུབ་དང་མཐུན་པའི་གི་གུ་ཡངས་པོ་བྱེད་དགོས་ཡ་དེ་བྱེད་ཀྱི་ཡོད། ཁྲིམས་དང་སྒྲིག་གཞི་དང་མཐུན་པའི་གི་གུ་ཡངས་པོ་དེ་བྱེད་ཀྱི་ཡོད། བུ་སུ་དོག་པོ་བྱས་བསྡད་པ་ཡིན་ན་ཚང་མ་ལོག་ལ་བསམ་ཚུལ་བཤད་ཡ་གི་གོ་སྐབས་མེད་པ་ཡིན་ན་ཨ་ནི་མང་གཙོ་ཆགས་ཀྱི་མ་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་གུ་ཡངས་པོ་བྱེད་དགོས་ཡ་དེ་མང་གཙོའི་ལམ་ལུགས་དང་མཐུན་པའི་བྱས་ནས་བྱེད་ཀྱི་ཡོད་ཟེར་ནས། ཨ་ནི་སྤྱི་ཚོགས་ནང་ལ་ཡང་ཤུགས་རྐྱེན་འཕྲད་ཀྱི་མ་རེད་ཟེར་ནས་གསུངས་སོང་ཟེར་ནས། དེ་ངས་སྤྱི་ཚོགས་ནང་ལོགས་ལ་ཤུགས་རྐྱེན་འཕྲད་ཀྱི་མ་རེད་ཟེར་ནས་ལབ་མེད། ལན་དེ་ཚོ་ནང་ལོགས་ལ་ཤུགས་རྐྱེན་འཕྲད་ཀྱི་མ་རེད། ཤུགས་རྐྱེན་ཐེབས་ཀྱི་ཡོད་སྲིད་ཀྱི་རེད་བ། ཤུགས་རྐྱེན་ཐེབས་ནི་དེ་ད་མང་ཉུང་ག་ཚོད་ཐེབས་ཀྱི་ཡོད་མེད་དེ་ཤུགས་ཆེན་པོ་ག་ཚོད་ཐེབས་ཀྱི་ཡོད་མེད་དེ་གནས་ཚུལ་ཁ་ཁ་རེད། ཤུགས་རྐྱེན་ཐེབས་ཀྱི་ཡོད་པའི་རྒྱུ་མཚན་བརྟེན་ད་རིང་གྲོས་ཚོགས་ནང་དྲི་བ་སླེབས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཤུགས་རྐྱེན་ཐེབས་ཀྱི་མ་རེད་ཟེར་ནས་རྩ་བ་ཉིད་ནས་ཞུས་མེད། ཡིན་པ་ཡིན་ན། ཡིན་ནའི་བཀའ་ཤག་གིས་བཤད་བཞག་པ་དེ་ཚོ་ལ་དོ་སྣང་ཅིག་བྱས་པ་ཡིན་ན་མང་ཚོགས་ཀྱིས་སྤྱི་ཚོགས་ནང་ལོགས་ལ་གཞན་པ་མང་པོ་ཅིག་གིས་གསུངས་བསྡད་ཀྱི་ཡོད་པ་དེ་ནང་བཞིན་བྱས་ནས་བཀའ་ཤག་གིས་སྐད་ཆ་བཤད་བཞག་པ་དེ་གའི་དེ་ལ་དོ་སྣང་བྱས་པ་ཡིན་ན་ཨ་ནི་མགོ་རྨོངས་དགོས་ཡ་ཡོད་མ་རེད་ཟེར་ནས་དེ་ལན་བཞི་པ་དེ་ལ་ཡང་ཞུ་དགོས་ཡ་གི་རྒྱུ་མཚན་དེ་འདུག་སེ་ཆགས་འདུག་འཕྲོས་དོན་དྲི་བ་གསུམ་པ་བཏང་མཁན་སྤྱི་འཐུས་ཟླ་བ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་བསྐྱར་དུ་འཕྲོས་དོན་དྲི་བ་དེ་ལ་ཡ། ད་གིན་དེ་འདྲ་འབྲེལ་ཡོད་ཀྱི་སློབ་སྟོན་པ་གིས་རྣམས་གསུངས་བྱས་ཙང་དབུ་མའི་ལམ་གྱི་སྲིད་བྱུས་ཀྱི་གཞི་བཞག་ས་དེ་ཨ་ནི་རྒྱ་ནག་གུང་ཁྲན་ཏང་གི་སྲིད་གཞུང་དེ་མུ་མཐུད་ནས་གནས་ཀྱི་ཡོད་རེད་བསམ་ནས་ཨ་ནི་གཞི་བཞག་པའི་ཐོག་ནས་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་གཏན་འབེབས་བྱས་པ་རེད་ཟེར་ནས་འདི་གསུངས་བཞག་བྱས་ཙང་ང་ཚོའི་འཛིན་སྐྱོང་ས་རེད་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་རྒྱ་མིའི་གུང་ཁྲན་ཏང་གི་སྲིད་གཞུང་དེ་མུ་མཐུད་ནས་གནས་ཀྱི་རེད་བསམ་ནས་ང་ཚོས་དབུ་མའི་ལམ་གྱི་སྲིད་བྱུས་དེ་གཏན་འབེབས་བྱས་པ་ཅིག་རེད་མ་རེད་ཟེར་འདི་བཀའ་འདྲི་ཞུ་ཡ་ཡིན། དྲི་ལན་གནང་མཁན་དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་གང་ཟག་སྒེར་གཅིག་གིས་གསུངས་བཞག་པ་འདི་ལ་ཡང་བཀའ་ཤག་གིས་འགན་འཁྱེར་དགོས་ཡ་འདི་རྩ་བ་ཉིད་ནས་མཐོང་གི་མི་འདུག་ཨ་ནི་འདི་བྱས་ནི་སྒྲིག་གཞིའི་ནང་ལོགས་ལ་བཀག་འགོག་བྱས་ཡོད་རེད། དེ་བྱས་ནི་ཚོགས་དྲུང་ལས་ཁུངས་ལ་ཡི་གེ་བཏང་བ་རེད། བཀའ་དྲུང་ཡིག་ཚང་གིས། དེ་དྲི་བ་འདི་གཏོང་མི་ཆོག་ཡ་ཆགས་ཀྱི་འདུག་སྒེར་གྱི་བསམ་ཚུལ་སྒང་ལ་དྲི་བ་དྲིས་ཡོང་གི་འདུག་ཟེར་དུས་ཙམ་པ་ཚོགས་གཙོ་ལན་སྐྱོན་དགོས་རེད་ཟེར་ནས་གསུངས་པ་རེད་པ། ད་ཚོགས་གཙོ་རྣམ་པ་གཉིས་ཀྱིས། དེ་ཡིན་དུས་ཙམ་པ་ལ་ཡ་ད་ལྟ་འདི་ལ་ཡ་གནས་དང་མི་གནས་ཟེར་ཡ་ཚོ་སྐད་ཆ་ཁོ་རང་འདི་ནང་དོན་ཁོ་རང་ག་རེ་ཡིན་མིན་ངས་ཤེས་ཀྱི་མེད། རྒྱ་ནག་གི་སྲིད་གཞུང་འདི་མུ་མཐུད་ནས་གནས་ཀྱི་རེད་མ་རེད་ཟེར་ཡ་གི་ཐོག་ནས་ཟིན་པ་རེད་ཟེར་ན་ག་རེ་ཟེར་དགོས་རེད། འདི་དོན་དག་དེ་ང་མགོ་ཚོས་མ་སོང་། དེ་ཡིན་དུས་ཙམ་པ་དོ་བདག་སོ་སོ་སོ་ལ་བཀའ་འདྲི་གནང་བ་ཡིན་ན་ཡག་ག་ཡོད་རེད། འདི་བཀའ་ཤག་གིས་ལན་རྒྱག་ཡ་མེད་སོང་། འཕྲོས་དོན་དྲི་བ་མཐའ་མ་གནང་མཁན་སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་དྲི་བ་གཉིས་པའི་འཕྲོས་དོན་དྲི་བ་ཞུ་བ་ལ་ཡ། གཏན་འཇགས་ཚོགས་ཆུང་གི་སློབ་སྟོན་པ་ཞིག་གིས་སྒེར་གྱི་བསམ་ཚུལ་རེད་ཟེར་གསུངས་པ་རེད། ད་ག་ནང་བཞིན་གསུང་མཁན་འདི་ཡང་དེ་སྔ་བོད་རྒྱ་གྲོས་མོལ་ཚོགས་ཆུང་ནང་ལ་ཡང་ཕེབས་མྱོང་མཁན་གཅིག་གིས་ཨ་ནི་གསུང་ཡ་ལ་ཡ་ཞི་འགྲིག་ཞིག་ཡོང་ཡ་གི་རེ་བ་རྩ་བ་ནས་མི་འདུག་བསམ་གྱི་འདུག་ཟེར། རེ་བ་དེ་དོར་དགོས་ཀྱི་འདུག་ཟེར་བྱས། དེ་འདྲའི་གསུང་མཁན་གཅིག་གིས་ཨ་ནི་ད་ལྟ་ང་ཚོའི་བཙན་བྱོལ་བོད་མིའི་གི་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་འདི་དབུ་མའི་ལམ་སྲོལ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་འདི་གཉིས་དོ་བདག་སྒེར་གྱི་བསམ་ཚུལ་ཡིན་ན་འདྲ། གཞུང་འབྲེལ་ཐོག་ནས་གསུང་གི་ཡོད་ན་གང་ལྟར་གསུང་མཁན་འདི་མི་དེ་གཅིག་ཡིན་ཙང་ཨ་ནི་ཁོ་རང་སྒེར་གྱི་བསམ་ཚུལ་ཡིན་པ་ཡིན་ནའི་སྒེར་གྱི་བསམ་ཚུལ་དེ་འདྲ་ཡོད་མཁན་གཅིག་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དང་མ་མཐུན་པ་གཅིག་ཨ་ནི་ཐབས་ཇུས་ཚོགས་ཆུང་གི་སློབ་སྟོན་ནང་ལ་བཞག་པ་ཡིན་ན་འགྲིག་གི་ཡོད་རེད་ཡོད་མ་རེད་ཞུ་བ་ཡིན། དྲི་ལན་གནང་མཁན་དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་སློབ་སྟོན་ཚོགས་ཆུང་ནང་ལོགས་ལ་བསམ་བློ་མ་འདྲ་དགོས་ཡ་དེ་གལ་ཆེན་པོ་ཡིན་པ་དེ་ངས་ད་གིན་ཞུས་པ་ཡིན། བསམ་བློ་མཐུན་པ་ཡོང་གི་རེད། མ་མཐུན་པ་ཡོང་གི་རེད། དེ་ཡིན་དུས་ཙམ་པ་ལ་དགོངས་ཚུལ་འདྲ་མི་འདྲ་གསུང་གི་རེད། འདི་གི་དགེ་དང་སྐྱོན་ཚང་མ་ཉན་ནས་ཨ་ནི་ང་ཚོ་མཐའ་མ་ཐག་གཅོད་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་གལ་སྲིད་ད་ལྟ་འདིའི་གནད་དོན་འདི་ལ་བལྟས་ནས་ཨ་ནི་འབྲེལ་ཡོད་ཀྱི་དོ་བདག་འདི་སློབ་སྟོན་ཚོགས་ཆུང་ནང་ལོགས་ནས་མར་བཏོན་གྱི་རེད་པས་ཟེར་འདི་བཏོན་ཡ་མེད་ཟེར་མུ་མཐུད་ནས་ཉར་ཡ་ཡིན་ཟེར་ནས་ཞུ་ཡ་ཡིན། ལགས་དེ་ཡན་ཆད་ཀྱི་དྲི་བ་དྲིས་ལན་གྱི་དུས་ཚོད་གྲུབ་པ་ཡིན། ད་ལྟ་འདི་དང་ཡང་ཚོགས་གཙོས་གསལ་བཤད་ཞུ་ཡ་དང་གནད་དོན་ཅིག་ཆགས་ཀྱི་འདུག་རྩ་བའི་སྐར་རྟགས་ཅན་གྱི་དྲི་བ་དེ་ད་སྐབས་17གྱི་སྤྱི་འཐུས་ནང་ལོགས་ལ་ད་ཉུང་ཉུང་འདྲ་བོ་ཅིག་རེད། དེ་འདི་ད་ད་ལྟ་ཚོགས་དུས་10པའི་སྐབས་སུ་ཁ་ཤས་ཅིག་ཕེབས་སོང་། ཁ་ཤས་ཅིག་ཕེབས། ཨ་ནི་ང་ཚོ་ནམ་རྒྱུན་འགྲོ་སྟངས་ཀྱི་ཐོག་ནས་སྐར་རྟགས་ཅན་གྱི་དྲི་བ་དེ་སུས་གཏོང་བ་ཡིན་ན་ང་ཚོ་འབྲེལ་ཡོད་ལས་བྱེད་ཀྱིས་དེ་ལ་ཞིབ་འཇུག་ཅིག་བྱེད་དགོས་རེད། ཚིག་འབྲུ་མང་ཉུང་དང་ནང་དོན་ཚང་མ་ཞིབ་འཇུག་ཅིག་བྱེད་དགོས་རེད། དེའི་རྗེས་ལ་ཨ་ནི་ཚོགས་གཙོ་གཉིས་རྩ་ནས་ཁུར་ནས་ཨ་ནི་ཁྲིམས་སྒྲིག་གཞི་དང་ཏག་ཏག་བསྡད་ཀྱི་འདུག་མི་འདུག་དེ་ཚོ་ཅིག་གཟིགས་དགོས་རེད། ད་ལྟ་གནས་སྟངས་འདྲ་བ་ཡིན་པ་ཡིན་ན་དེའི་སྔོན་གྱི་གྲོས་ཚོགས་མང་པོ་ནང་ལོགས་ལ་བོད་རྒྱ་འབྲེལ་མོལ་སྐོར་སྐར་རྟགས་ཅན་གྱི་དྲི་བ་བཏང་ཤག་ལན་འདེབས་གནང་ཤག་དེ་འདི་ཁོ་གི་དཀའ་ངལ་གང་མཐོང་མ་སོང་། དེ་ནི་ང་ཚོ་བཀའ་ཤག་ལ་བསྐྱར་དུ་དེ་ལན་རྒྱག་དགོས་ཀྱི་འདུག་ཟེར་ནས་དེ་ཞུས་པ་རེད། ད་མ་འོངས་པ་གལ་ཏེ་སྲིད་པ་ཨ་ནི་གྲོས་ཚོགས་ནང་ཡོངས་གྲགས་བྱེད་མི་ཆོག་པའི་གནད་དོན་ཡིན་ན་དེ་སྒྲིག་གཞི་ལུང་འདྲེན་མ་ཡིན་པ་བྱས་ནས་འདི་ལན་རྒྱག་ཡ་གནས་སྟངས་བདེ་བོ་མི་འདུག་གསུང་བ་ཡིན་ན་ཨ་ནི་དོ་བདག་སྤྱི་འཐུས་ཀྱིས་ཁས་ལེན་པ་ཡིན་ན་དྲི་བ་དེ་ཕར་འཐེན་ཡ་རེད། མ་གཏོགས་པའི་སྒྲིག་གཞི་ལུང་འདྲེན་བྱས་ནས་གནང་ཡོང་དུས་ད་ད་ལྟ་ངས་ཞུ་གི་མེད། ད་མ་འོངས་པ་ད་ང་ཚོ་མུ་མཐུད་ནས་འགྲོ་དགོས་རེད་པ། འོ་དྲི་བ་ལས་གཡོལ་ཡ་འདྲ་བོ་དང་དེ་འདྲས་བྱུང་བ་ཡིན་ན་འོ་གྲོས་ཚོགས་ཀྱི་གནས་སྟངས་དེ་གལ་ཆེན་པོ་ཡིན་དུས་ཁོ་འགན་འཁུར་རྩིས་རྒྱག་ལན་འདེབས་དེ་བཀའ་ཤག་གིས་གྲོས་ཚོགས་ལ་འགན་འཁུར་དགོས་དུས་འོ་དེ་གྲོས་ཚོགས་ཀྱི་ངོ་བོ་དེ་སྲུང་སྐྱོབ་བྱེད་དགོས་ཡ་དེ་ཚོགས་གཙོ་གཉིས་ཀྱི་ལས་འགན་ཞིག་ཆགས་ཀྱི་འདུག་དེ་ནི་མ་འོངས་པ་ང་ཚོ་དེ་ཚོ་ཐོག་ལ་བསྐྱར་དུ་དགོངས་པ་བཞེས་རོགས་གནང་ཟེར་དེ་གཅིག་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་འཕྲོས་དོན་དྲི་བ་དྲི་སྟངས་ཀྱི་ཐོག་ནས་ད་ཁ་སང་ཁ་ཤས་ཤིག་ཞུས་པ་ཡིན། འཕྲོས་དོན་དྲི་བ་དྲི་ཡ་ལ་མི་སྒེར་དོན་ཚན་གསུམ་ཅིག་ཡོད་རེད། ཐོག་མའི་དྲི་བ་དང་འབྲེལ་བ་མེད་པ། ཐོག་མའི་དྲི་བ་དང་འབྲེལ་བ་ཡིན་གཅིག་མིན་གཉིས་དགོས་ཀྱི་ཡོད་རེད། ཨ་ནི་གནས་ཚུལ་འདི་རྟོགས་ཐབས་བྱེད་ཡ་ཆེད་དུ་མ་གཏོགས་གནས་ལུགས་གསལ་བཤད་བྱེད་ཆོག་གི་ཡོད་མ་རེད། གནས་ཚུལ་རྟོགས་ཐབས་བྱེད་ཡ་རང་གི་ཆེད་དུ་དྲི་བ་དྲི་དགོས་ཀྱི་ཡོད་རེད། ཨ་ནི་གསུམ་པ་དེ་དེ་ག་ནང་བཞིན་གྱི་ཕ་གིའི་གནས་ཚུལ་གང་ཡང་རུང་བ་ཅིག་ཁས་ལེན་བྱེད་དུ་བཅུག་པའམ་ཡང་ན་དེ་ལ་དགག་བྱ་བྱེད་ཡ་གི་གནས་ཚུལ་དེ་ཡོང་ཆོག་གི་ཡོད་མ་རེད། ད་དེ་ཚོ་གསུམ་དེ་ངེས་པ་ཡིན་ན་ཨ་ནི་འཕྲོས་དོན་དྲི་བ་ཏག་ཏག་སླེབས་ཐུབ་ཀྱི་ཡོད་རེད། དཀའ་ངལ་ཡོད་མ་རེད། དེ་འདི་ཡིན་གཅིག་མིན་གཉིས་བཀུར་འོས་སྤྱི་འཐུས་རྣམ་པ་གིས་དེ་ཚོ་དགོངས་པ་བཞེས་གནང་རོགས་གནང་ཟེར་ཞུ་ཡ་ཡིན། དེ་རིང་གི་ལས་རིམ་གཉིས་པ་བོད་ བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཡིག་ཆ།